ཨོ། ད་དེ་རིང་ལས་རིམ་འདི་གསན་གཟིགས་གནང་མཁན་ཆ་ཚང་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་འདི་རྣམ་པ་ཚོ་སྙན་སེང་ཞུ་ཡ་ལ། ཨ་ནི་དོན་ཚན་གཉིས་འདྲ་བོ་ཅིག་ཡོད། ད་དང་པོ་དེ་ལ། ད་ཁ་སང་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་ཟེར་ན་རེད། ད་བོད་དང་ལ་དྭགས་ཀྱི་ས་ཁུལ་དུ་བ་ཅིག་ལ། ཨ་ནི་ང་ཚོ་བོད་པ་གི་ད་རྒྱ་དམག་དང་ཨ་ནི་རྒྱ་གར་གྱི་དམག་གདོང་ཐུག་གི་བར་ནས་ཨ་ནི་ང་ཚོ་དཔའ་བོ་ཅིག་གི་རང་སྲོག་ཤོར་ར་རེད། བསྟན་འཛིན་ཉི་མ་ལགས། དེ་ཡིན་པ་སོང་ཙང་ཨ་ནི་ངས་དེ་རིང་འདི་ནས་ཨ་ནི་ཁོང་དང་ཁོང་གི་ད་ནང་མི་ལ་བླ་ན་མེད་པའི་གུས་འདུད་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་ད་ང་རང་ཚོ་ནང་བཞིན་གྱི་མི་རིགས་ཅིག་ང་རང་ཚོ་ནང་བཞིན་གཉའ་གནོན་དང་བཤུ་གཞོག་དང་ཐུབ་ཚོད་ཀྱི་འོག་ན་ཡོད་རྒྱུ་གི་མི་རིགས་ཅིག་ལ་ཆ་བཞག་ན། ང་རང་ཚོ་གི་འཚོ་གནས་ལ་ད་འགན་སྲུང་བྱས་ནས་ཟེར་ན་རེད། འཚོ་གནས་ལ་ག་རན་ཊི་འདྲ་བོ་ཅིག་སྤྲད་ནས་ཅིག་ཡོད་ན། དེ་སོ་སོ་ཤི་ཡ་ལ་ཤི་ནས་ཅིག་བདེ་ས་འཇམ་ས་ཟིག་ལ་ང་འགྲོ་གི་ཡིན་ཟེར་ཡ་གི་འཚེ་མེད་ཞི་བ་འདྲ་བོ་ཅིག་བཤད་ནས་ཅིག་ཨ་ནི་ཅིག་ཆོས་པ་དང་སྒོམ་ཆེན་ཚོ་གི་སྐད་ཆ་བཤད་ནས་ཨ་ནི་མི་ཚེ་སྐྱེལ་གི་ཡིན་ལབ་ན། དེ་གི་ང་ཚོ་འཚོ་གནས་ལ་ཨ་ནི་ཁག་ཐེག་བྱེད་ཐུབ་གི་མ་རེད། ག་རན་ཊི་སྤྲད་ཐུབ་གི་མ་རེད། ད་ང་རང་ཚོ་གི་འཚོ་གནས་ལ་ག་རན་ཊི་སྤྲད་ཡ་ཟེར་ན་རེད། ང་ཚོ་ཁག་ཐེག་བྱེད་ཡ་གི་ད་ཐབས་ལམ་གཅིག་ཡོད་པ་དེ་ཉེན་ཁ་ཚ་ཤོས་གི་ལམ་ཁ། སོ་སོ་རང་སྲོག་བློས་བཏང་ནས་ཤི་ཐུབ་ནས་གི་མི་རིགས་ཅིག་ཡིན་དགོས་ཡ་འདི་བདེན་དཔང་བྱེད་དགོས་ཡ་རེད། ང་ཚོ་ལ་འདི་འདྲའི་གི་སྙིང་སྟོབས་ཅིག་དང་འདི་འདྲའི་ཅིག་བདེན་དཔང་བྱེད་ཐུབ་ན་ད་དེ་ང་ཚོ་གི་འཚོ་གནས་གི་ཁག་ཐེག་ཅིག་ཡིན་སྲིད་གི་རེད། ད་དཔེར་ན་བོད་ནང་ནས་རང་ལུས་མེར་སྲེག་བཏང་ནས་ད་ན་ནིང་ད་ལོ་འདི་160 70་སྒང་ལ་འགྲོ་དགོས་རེད། འདི་ཆ་ཚང་གི་སྤྱིར་བཏང་གི་རྒྱ་མིའི་གི་རྒྱ་ནག་གཞུང་གི་ད་དབང་འཛིན་པ་དེ་ཚོ་གི་རྐང་པ་གི་ཐོག་ལ་ཁབ་གཙག་ཅིག་ར་བྱས་ཡོད་མ་རེད། ཡིན་ན་འདི་གི་ག་རེ་བདེན་དཔང་བྱས་ཡོད་ན། མི་རིགས་འདི་གཉའ་གནོན་དང་བཤུ་གཞོག་དང་དེ་ཁྱེར་ནས་བསྡད་ནི་ཅིག་མ་རེད་ཤག་ཨ་ནི་འདི་ཤི་ཐུབ་ནི་མི་རིགས་ཅིག་རེད་ཟེར་ཡ་གི་ད་དེ་བདེན་དཔང་བྱེད་ཐུབ་ཡོད་རེད། ད་དེ་འཐབ་རྩོད་ཀྱི་ཐོག་ནས་བཤད་ན་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། ད་ག་ནང་བཞིན་གྱི་དེ་རིང་གི་རྒྱལ་གཅེས་དཔའ་བོ་ཁོང་རེད་བ། ད་དམག་ས་ནས་གྲོངས་རྒྱུ་དེ་རྒྱ་གར་གྱི་ཆེད་དུ་གྲོངས་ཡོད་ན་རེད། སུ་གི་ཆེད་དུ་གྲོངས་ཡོད་ན་རེད། གལ་ཆེ་ཤོས་དེ་ང་རང་ཚོ་མི་རིགས་འདི་སྒང་ལ་འཆི་བ་བཞག་པའི་ཉིན་མོ་ལ་ཨ་ནི་དགའ་བཞིན་སྤྲོ་བཞིན་འགྲོ་ཐུབ་པ་གི་མི་རིགས་ཅིག་ཡིན་པ་དེ་བདེན་དཔང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་པ་སོང་ཙང་ཁོང་ད་རེས་གྲོངས་པ་འདི་གི་ཨ་ནི་ང་ཚོ་གི་མི་རིགས་འདི་གི་བླ་སྲོག་སླར་གསོ་བྱེད་ཡ་ལ་ཧ་ཅང་ཕན་ཆེན་པོ་ཐོགས་ཡོད་རེད། དེ་ཡིན་པ་སོང་ཙང་ཁོང་དང་ཁོང་གི་ནང་མི་ལ་ད་ང་ཚོ་ག་རེ་ཟ་གདུང་སེམས་མཉམ་སྐྱེད་ཟེར་ན་མ་རེད། ཚིག་དེ་བེད་སྤྱོད་བཏང་ན་འགྲིག་གི་མ་རེད། ད་འདི་ལ་བླ་ན་མེད་པའི་གུས་འདུད་ཞུ་དགོས་ཡ་དེ་ཡིན། དེ་གཅིག་བྱས། དེ་ནས་ད་ངས་དེ་རིང་གི་ད་བརྗོད་གཞི་གཙོ་བོ་དེ་ང་ཚོ་སྲིད་བྱུས་ཀྱི་འོས་བསྡུ་སྐོར་རེད། ད་ཁྱད་པར་དུ་སྲིད་བྱུས་ཀྱི་འོས་བསྡུ་དེ་ང་ཚོ་ད་ལོ་མང་པོ་ཟིག་འགྲོ་དོ། ད་ད་ལྟ་ཡིན་ན་འགྲོ་དོ་རེད། འདིའི་ནང་ལ་ད་ལོ་རང་བཙན་པ་ཚོ་གི་ཆ་ཤས་ཅིག་ལེན་དགོས་ཀྱི་འདུག་ཟེར་ང་ཚོ་དེ་བཤད་རེད། ཆ་ཤས་ལེན་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཅིག་ག་མཐོང་བ་རེད། གཅིག་ནས་རང་དབང་དང་མང་གཙོ་གི་ཐོག་ནས་བཤད་ན་གལ་ཆེན་པོ་ཅིག་མཐོང་ཡོད་རེད། བཙན་བྱོལ་ནང་གི་དེ་ཆ་ཤས་ལེན་དགོས་རེད། རྒྱལ་སྤྱི་གི་གནས་བབ་ཀྱི་ཐོག་ནས་བཤད་ན་འགྱུར་བ་ཆེན་པོ་འགྲོ་དོ་རེད། འདིའི་ནང་ལ་བོད་རང་བཙན་ང་རང་ཚོའི་ངོས་ནས་བོད་རང་བཙན་བཤད་ཐུབ་ན་མ་བལྟས་པའི་ཁ་རྩང་ཁེ་ཉིན་གི་འདི་ཨ་རིའི་གི་ཨ་ནི་འདི་Democracy Party གི་ནང་གི་ཨ་ནི་རྒྱ་ནག་ཞིག་གི་ལྟ་ཚུལ་ལ་འགྱུར་བ་བཏང་བ་ཡིན་ཟེར། ད་དེ་ཁོ་ཚོ་ཆབ་སྲིད་ཀྱི་གཞུང་འཛིན་ཚོགས་པ་མ་རེད། དེ་ད་ལྟ་ཁ་གཏད་ཚོགས་པ་གི་ཆབ་སྲིད་ཀྱི་བསྒྲགས་གཏམ་ནང་ནས་དེ་བྱུང་ཡོད་རེད། ད་ནང་བཞིན་གྱི་རྒྱ་གར་ན་རེད། ད་ང་ཚོ་རྒྱ་ནག་གཅིག་གི་One China Policy ལ་འགྱུར་བ་གཏང་གི་ཡིན་ཟེར། རྒྱ་གར་ནང་ན་སྐད་ཆ་དེ་འདྲའི་ཨ་ནི་ཕྲན་ལ་ཕྲན་བུ་ཡོང་གོ་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་གྲོས་ཚོགས་འཐུས་མི་རེད། ཨ་ནི་ཨ་རིའི་གི་གྲོས་ཚོགས་འཐུས་མི་དེ་འདྲའི་གི་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་དེ་འདྲའི་བཤད་སྐོར། ད་དེ་ཡིན་པ་སོང་ཙང་གོ་སྐབས་འདི་འདྲའི་གི་སྐབས་ལ་ང་ཚོ་བོད་རང་བཙན་བཤད་དགོས་ཡ་དེ། བོད་རང་བཙན་གྱི་སྲིད་སྐྱོང་གི་འོས་མི་གཅིག་གི་ངོས་ནས་བཤད་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། ད་དེ་འདྲའི་ཅིག་ཡོད་ན་ང་ཚོ་དེ་གི་ཅིག་ཕན་ཐོགས་གི་རེད་བསམ་ནས་ང་ཚོ་ལས་རིམ་ཆ་ཤས་ལེན་དགོས་ཟེར་ཡ་དེ་གཅིག་དེ་རེད། གཉིས་ནས་ད་རྒྱལ་སྤྱི་གི་དུས་བབ་འགྱུར་བ་ཆེན་པོ་འགྲོ་དོ། ད་ལྟ་འདི་ཁ་ཐུག་ལ་དེའི་ཁྱབ་ཁོངས་ལ་ང་ཚོ་བོད་རང་བཙན་ཅིག་བཤད་པ་ཡིན་ན་བཤད་ས་ཅིག་ད་ཏན་ཏན་ང་ཚོ་རག་གི་རེད་བསམ་ནས་ཅིག་ང་ཚོ་ཆ་ཤས་ལེན་དགོས་དང་མི་དགོས་གི་ཐོག་ནས་ང་ཚོ་དགོས་ཡ་ཐག་ཆོད་ཡ་རེད། ད་དགོས་ཡ་ང་ཚོ་བོད་རང་བཙན་གི་དེ་ད་ལྟ་ང་ཚོ་འཛོམས་འཛོམས་བྱེད་ས་སྐད་འཕྲིན་དེ་ཚོའི་ནང་ནས་དགོས་ཡ་ཐག་ཆོད་པའི་རྗེས་ནས་དེ་ནས་ང་ཚོ་ག་རེ་བྱེད་ཡ་རེད་ན། ད་སོ་སོ་ལངས་གི་ཡིན་ཟེར་ཡ་དེ་རེད། དེ་ནས་ད་སོ་སོ་གི་དང་བླངས་བྱེད་ཡ་ཐོན་ནི་ཡོད་མེད་ལ་མ་བལྟས་པའི་དང་པོ་མི་མང་གི་ངང་ནས་ང་ཚོ་ལ་མིང་འདོན་ཅིག་བྱས་ཚར་རེད། ད་ཁོ་ལངས་ན་ཡག་པོ་འདུག་ཁོ་ལངས་ན་ཡག་པོ་འདུག་ཁོ་ལངས་ན་ཡག་པོ་འདུག་ཟེར་དེ་འདྲས་བྱས་ནས་ཨ་ནི་ང་ཚོ་མི་བཅུ་གྲངས་ཟིག་ཡ་ར་མིང་འདོན་བྱས་སོང་། དེའི་ནང་གི་ད་གཅིག་ང་རེད། ང་འདྲ་བོ་ཡིན་ན་ད་དེའི་ནང་ནས་ཅིག་འོས་ཤོག་ཟེར་ན་མི་འདུག་ད་དེའི་ནང་གི་བསམ་ཚུལ་གི་ཡ་མིང་འདོན་བྱས་ནས་གི་གྲངས་ཀ་ཡ་ར་ད་རྩེ་ཏོག་འདྲ་བོ་ཅིག་ག་སླེབས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་རིང་ངས་ཁོ་རང་ཚོ་ལ་ང་ལངས་མ་ཐུབ་པའི་རྒྱུ་མཚན་དེ་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་རེད། ད་ག་ནང་བཞིན་གི་ད། ད་ངས་དེ་སྤྱི་བཏང་གི་ཆ་ནས་ངས་དེ་གི་དེ་གསལ་བཤད་མ་བྱས་ནོ་གི་སྔོན་ལ་ངས་འདི་ཅིག་བཤད་ན་བསམ་སོང་། བཙན་བྱོལ་ནང་གི་འོས་བསྡུ་ཟེར་ཡ་འདི་ལ་ད་ང་རང་ཚོ་ངོས་ནས་ད་ང་ཡིན་ན་དེ་ལས་རིམ་དེའི་ནང་ཐེངས་མ་ཁ་ཤས་ཞུགས་མྱོང་ཡོད་རེད། སྲིད་སྐྱོང་གི་འོས་བསྡུ་ནང་རེ་ཞིག་ཞུགས་ཡོད་རེད། ད་ག་ནང་བཞིན་གི་སྤྱི་འཐུས་གི་མདོ་སྨད་གི་སྤྱི་འཐུས་འོས་བསྡུ་ནང་རེ་ང་ཐེངས་མ་གཅིག་ཟིག་ནས་ཅིག་ཞུགས་ག་རེད། དེ་ཡིན་པ་སོང་ཙང་ང་དེ་ཚོའི་ནང་ལ་ག་རེ་ཅིག་ཞུགས་ཡོད་རེད། ད་དེའི་རྒྱུ་མཚན་དེ་ངས་ཅིག་བཤད་ན་བསམ་སོང་། སྤྱིར་བཏང་གི་ཆ་ནས་ད་ངའི་ཆབ་སྲིད་ཀྱི་ལྟ་བ་འདྲ་བོ་གི་ཁྱབ་ཁོངས་ནས་བཤད་ན་ང་འདི་འདྲའི་འདྲ་བོ་རེད། ཆབ་སྲིད་ཀྱི་སྒྲིག་འཛུགས་ལས་སྤྱི་འབངས་ཀྱི་ནུས་པ་གི་སྤྱི་ཚོགས་ལ་ཁྱད་པར་ཆེན་པོ་འགྲོ་གི་ཡོད་པ་ཅིག་དང་། སྤྱི་ཚོགས་ཀྱི་ངོས་ནས་དྲངས་ནས་ནུས་པ་དེ་ཆབ་སྲིད་ཀྱི་མ་ལག་བཟོ་གི་ཅིག་དེ་ལས་ཀྱང་ཨ་ནི་ཅིག་སྤྱི་ཚོགས་ཀྱི་སྤྱི་འབངས་ཀྱི་ནུས་པ་ཡིན་པ་ང་འདྲ་བོ་ཡིན་ན་དེ་ལ་མི་སེར་གྱི་ཕྱོགས་དེ་ངས་ནུས་པ་ཆེན་པོ་ལ་ངོས་འཛིན་བྱེད་དགོས། དེ་ཡིན་པ་སོང་ཙང་ཅིག་སྒྲིག་འཛུགས་རང་བཞིན་གྱི་གྲུབ་བྱ་རྒྱུ་གི་དེ་ལས་ངས་ད་ལྟ་ཡིན་ན་ང་འདྲ་བོ་ཡིན་ན་ཅིག་ཨ་ནི་ཆབ་སྲིད་ཀྱི་སྒྲིག་འཛུགས་རང་བཞིན་ལས་ཀྱང་སྤྱི་ཚོགས་རང་བཞིན་གྱི་སྒྲིག་འཛུགས་སི་ཝིལ་གྱི་སྒྲིག་འཛུགས་འདི་ཚོ་ཅིག་གལ་ཆེན་པོ་ངས་མཐོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ད་དཔེར་ན་དཔལ་འབྱོར་གྱི་སྡེ་ཚན་ཚོང་གི་སྡེ་ཚན་ཅིག་དེ་མོ་ད་ག་ཅིག་སྤྱི་ཚོགས་ལ་འགྱུར་བ་འགྲོ་ད་འགྲོ་དགོས་ལྟར་ཡིན་ན་ར་སྤྱི་ཚོགས་ལ་རྒྱུན་རིང་པོ་གི་འགྱུར་བ་བཏང་ཐུབ་ཡ་གི་རྨང་གཞི་དེ་སྤྱི་འབངས་ཀྱི་གོ་རྟོགས་ཅིག་དང་སྤྱི་འབངས་ཀྱི་ནུས་པ་ཅིག་ལ་ང་འདྲ་བོ་ཡིན་ན་ངོས་འཛིན་བྱས་ཡོད། དེ་ཡིན་པ་སོང་ཙང་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ངས་ཆ་ཤས་ལེན་པས་ན་ང་སྲིད་སྐྱོང་ང་ཐོབ་སོང་ན་འོ་ད་སྒྲིག་འཛུགས་འདི་གི་ད་རྦད་དེ་བོད་པ་གི་ཁ་ཡར་ལེན་བྱ་གི་རེད། འདི་ལ་བསྟུན་ནས་ཅིག་རང་དབང་དང་དམངས་གཙོ་ད་ཡང་ན་བོད་རྒྱལ་ཁབ་སླར་གསོ་བྱེད་ཐུབ་གི་རེད་ཟེར་ཡ་གི་ངས་དེ་འདྲའི་གི་ལྟ་བ་ཆེན་པོ་ཅིག་འཁྱེར་ཡོད་མ་རེད། ཡིན་ན་སྒྲིག་འཛུགས་དེའི་འོག་གི་མི་སེར་དེ་ང་ཚོ་གི་སྤྱི་འབངས་ཡིན་པ་སོང་ཙང་སྤྱི་འབངས་གི་གོ་རྟོགས་དེ་ཡར་རྒྱས་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ང་འདྲ་བོ་ཡིན་ན་ད་དེའི་ནང་ལ་ཞུགས་ཡ་དེ་གལ་ཆེ་ཤོས་དེ་ད་སྙེག་ས་འདྲ་བོ་དེ་ཡི་གེ་ན་ད་གཞུང་གི་ཅིག་ལས་རིམ་ཅིག་གི་ཐོག་ལ་འགྲོ་དགོས་ད་ཡིན་ན་གལ་ཆེ་ཤོས་དེ་དེ་དང་མཉམ་གཅིག་ཏུ་གཞི་རིམ་སྤྱི་ཚོགས་ཀྱི་གོ་རྟོགས་དེ་ཡར་འགྲོ་དགོས་ཡ་དེ་ང་ཚོ་འདྲ་བོ་ཡིན་ན་དེ་འདྲའི་ཅིག་གི་དམིགས་ཡུལ་དེ་ཟིན་ནས་ཅིག་ད་དེའི་ནང་ཞུགས་པའི་རྒྱུ་མཚན་འདྲ་བོ་དེ་འདྲའི་ཅིག་རེད། ཡིན་ན་དེ་འགྲུབ་ཡོད་མེད་ནི་གནས་ཚུལ་ཕྱོགས་གཅིག་རེད། དེ་ཡིན་པ་སོང་ཙང་ང་ཚོ་འདྲ་བོ་ཡིན་ན་ཅིག་ཡི་གེ་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་རྐུབ་བཀྱག་གང་རུང་ཟིག་གི་ཐོག་སླེབས་སོང་ན་ད་ཞེ་པོ་བྱེད་རྒྱུ་ཡོད་ཟེར་ཡ་དེ་མ་རེད། སྒྲིག་འཛུགས་འདི་གི་ཡིན་ན་ད་འདི་ལ་བྱེད་རྒྱུ་མེད་ན་ར་ང་ཚོ་བསམ་བློ་བཏང་ཕྱོགས་གཅིག་ལ་འདི་ལས་ཀ་ཡག་ག་ག་ཚད་བྱེད་ཐུབ་མིན་དེ་ཁོ་ནུས་པ་ཚད་གཞི་གཅིག་ཡོད་རེད། ཡིན་ན་ལས་ཀ་སྡུག་ག་བྱས་ན་འདིའི་ཁྱད་མཚར་བོ་དེ་འདྲ་བྱེད་ཐུབ་སྐོར་ད་དེ་ཡིན་པས་གལ་སྲིད་སོ་སོ་འདྲ་བོ་དེ་འདྲ་ཅིག་སླེབས་པ་ཡིན་ན་ཡག་ག་བྱེད་མ་ཐུབ་ན་ར་སྡུག་ག་བྱེད་མ་བཅུག་པ་ཅིག་ད་100%བྱེད་ཐུབ་ཀི་རེད་བསམ་ཡས་གི་དམིགས་ཡུལ་གཅིག་ད་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲའི་གི་དམིགས་ཡུལ་ཅིག་འཁྱེར་བའི་ཐོག་ནས་ཨ་ནི་ད་ང་འདྲ་བོ་ཡིན་ན་ད་སྐབས་སྔོན་མ་ང་སྲིད་སྐྱོང་ཡར་ལངས་པའི་ཁ་ཐུག་ལ་ངས་དེ་གསལ་བོ་བྱས་ནས་བཤད་ཡོད་རེད་མི་མང་ལ། སྐབས་དེ་རིང་གི་ང་འདྲ་བོ་ཡར་ལངས་པ་དེ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་ཚོ་ལ་བཀའ་དྲིན་ཆེ་ཞུ་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་གི་འདིའི་གདམ་བྱ་གདམ་བྱེད་ཀྱི་ཆ་ཤས་ཤིག་ལེན། དེ་ན་ང་རང་ཚོ་ཞུགས་པ་ཙམ་གྱིས་ང་རང་ཚོ་མ་ཡིན་པའི་དེ་མི་མང་པོ་ཟིག་དེའི་ནང་ལ་ཡང་ཞིག་གི་ཚུད་ཡོང་དགོས། དེ་གི་ཆ་ཤས་ལེན་པ་དེ་གི་དབུས་བོད་མིའི་སྒྲིག་འཛུགས་ལ་ཆ་བཞག་ན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་མ་གཞི་ནས་ཁོ་རང་ཚོ་ངོས་ནས་དང་པོ་དེ་དངོས་གནས་བྱེད་དགོས་ཡ་དེ་ང་ཚོ་ལ་གདམ་བྱ་གདམ་བྱེད་ཀྱི་ཆ་ཤས་ལེན་ནི་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་དགོས་ཡ། ཁོ་རང་ཚོ་ང་ཐུགས་རྗེ་ཆེ་ཞུ་དགོས་ཡ་དེ་ངས་གལ་ཆེན་པོ་མཐོང་ཡོད་རེད། སྐབས་དེ་རིང་སྒང་ལ་ངས་དེ་ལབ་ཡོད། དེ་མ་གཏོགས་ལྷ་གི་དཀྱིལ་འཁོར། ཆོས་སྲིད་ཟུང་འབྲེལ་གྱི་དྲི་མ་གི་རྒྱང་དུ་བསྐྱུར་གི་ཁོར་ཡུག་དེ་མོ་དེའི་ནང་ན་ང་ཚོ་ལ་ས་ཁུལ་མེད་པ་དེ་ང་ཚོ་ཧ་གོ་རེད། ང་རང་ཚོ་གི་བསམ་བློ་འདི་ཆེ་དྲགས་ཡིན་ན་རེད། ཆུང་དྲགས་ཡིན་ན་རེད། གནས་སྐབས་ཅིག་དེའི་ནང་ང་ཤོང་གོ་མ་རེད། ཡིན་ན་དེ་གི་སྒྲིག་འཛུགས་ནང་ལ་མ་ཤོང་ན་རེད། ང་ཚོ་སྤྱི་ཚོགས་དེ་གི་ཆ་ཤས་ཅིག་ཡིན་པ་དེ་གི་ཐོག་ནས་ཨ་ནི་ང་ཚོ་དེ་གི་ཆ་ཤས་ལེན། ཨ་ནི་སྒྲིག་འཛུགས་དེ་ར་ང་ཚོ་འཕུལ་རྒྱག་ཅིག་ཆེ་ཆུང་ལ་མ་ལྟོས་པའི་ཅིག་རྒྱབ་ཐུབ་ན་བསམ་མེད། ང་ཚོ་དེ་འདྲས་ཅིག་མ་གཏོགས་ད་ཡི་གེ་སླེབས་སོང་ན་ད་ཞེ་པོ་ཡོད་རེད། མིང་གྲགས་ཡང་ཡི་གེ་ན་ཡོད་རེད། གར་ས་ཁེ་བཟང་ཡང་ཡི་གེ་ལ་ཡོད་རེད། རྐུབ་བཀྱག་དེའི་ཐོག་སླེབས་སོང་ན་ད་ཨ་ནི་མི་ནི་མ་ཤི་སོ་སོ་ལྷ་ནི་བླི་ཆགས་འགྲོ་གི་རེད། ཐང་ཁ་ནང་ན་ནི་སླེབས་འགྲོ་གི་རེད་ཟེར་གི་ང་ཚོ་ལ་བསམ་ཚུལ་དེ་འདྲས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལས་འགུལ་དེའི་ནང་ང་ཞུགས་ཡ་དེ་དངོས་གནས་བཤད་ན་སྤྱི་ཚོགས་ནང་ང་ཞུགས་ཡ་རེད་མ་གཞི་དེའི་དབང་སྒྱུར་གི་ནང་ང་ཞུགས་ཡ་གི་དམིགས་ཡུལ་ཁོ་རང་མ་རེད། རེད་བ། ད་ཡིན་ན་སྤྱི་ཚོགས་ཡར་རྒྱས་ཅིག་འགྲོ་ན་ཨ་ནི་ཁོ་རང་ཤུགས་ཀྱི་སྒྲིག་འཛུགས་དེ་རེད། ང་ཚོ་ད་ཡར་རྒྱས་ཅིག་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་ང་ཚོ་འདྲ་བོ་ན་འཕུལ་རྒྱག་ཆ་ཚང་དེ་འོག་ནས་ཡར་རྒྱབ་དགོས་ཡ་ཅིག་ལ་ང་ཚོ་འདྲ་བོ་ན་ངོས་འཛིན་དེ་འདྲས་ཅིག་ཡོད། དེ་ཡིན་པའི་ཆ་ནས་ང་ཚོ་ཞུགས་པ་དེ་དེ་རེད། དེ་མ་གཏོགས་ད་ཡི་གེ་ནང་ལ་ཞུགས་ནས་ཞེ་པོ་དེ་འདྲས་མ་རེད། དེ་ཡིན་པ་སོང་ངས་སྐབས་དེ་རིང་བཤད་རེད། ང་ཚོ་དངོས་གནས་བཤད་ན་ང་ཚོ་གྱེན་ལོག་རྒྱབ་ཡ་དང་ངོ་ལོག་རྒྱབ་ཡ། ང་ཚོ་ཟུར་ལ་ཐོན་ད་ས་གསར་བ་དང་ཐབ་གསར་ཡ་བཙུགས་ཡ་གི་གནས་སྟངས་འདྲ་བོ་ཆགས་བསྡད་ཡོད་རེད་མ་གཏོགས། ད་ལྟ་ཁྱེད་ཚོ་ར་མཉམ་པོ་ཡོང་གི་ཡིན་ཟེར་ཨུ་ཚུགས་རྒྱབ་ནས་འགྲོ་དགོས་ཡ་གི་རྒྱུ་མཚན་ཟིག་གི་ཆགས་ཀྱི་ཡོད་མ་རེད། ཡིན་ན་དེ་ཅི་ཡིན་པ་དེ་གི་དབང་སྒྱུར་གྲལ་རིམ་ཡིན་ན་རེད། ད་གང་ལྟར་ཡི་གེ་ཁེ་ཕན་ཕྱོགས་གཏོགས་དེ་གི་ང་ཚོ་ལ་ཐུགས་རྗེ་ཆེ་ཞུ་དགོས་ཡ་གི་རྒྱུ་མཚན་གཅིག་ཡོད་རེད། ག་རེ་ཟེར་ན་ཁྱོད་ཚོ་ལ་ང་ཚོ་མིའི་ས་ལ་བཞག་ནས་ཅིག་ང་ཚོ་ཁྱོད་ཚོ་ནང་ལ་མཉམ་པོ་ཡོང་ནས་ཅིག་བྱེད་ཀྱི་ཡིན་ཟེར་ཡ་ང་ཚོ་ད་དེའི་ཆ་ཤས་ལེན་ཡོད་རེད་བ་ད། འོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་མ་གཏོགས་ང་དེའི་ཐོག་ལ་ཅིག་ཞེ་པོ་གི་དེ་ལ་ཅིག་ཨིན་ཞེ་པོ་ཡོད་རྒྱུ་དེ་འདྲའི་ཟིག་གི་མེད། དེའི་ནང་ལ་ཞུགས་པ་དེ་ཆ་ཚང་སྤྱི་ཚོགས་ཀྱི་གོ་རྟོགས་ཅིག་ཡར་རྒྱས་འགྲོ་ཡ་དང་། ཨ་ནི་ང་ཚོ་དེ་འདྲའི་འདྲ་བོ་ཞིག་རེད། ད་སྤྱི་ཚོགས་ཀྱི་གོ་རྟོགས་ཟེར་ན། སྤྱིར་བཏང་ད་ང་རང་བཙན་གྱི་མིང་ཐོག་ནས་སྲིད་སྐྱོང་ང་བསྐོས་མ་ཡིན་ན་དེ་ལངས་རེད། ག་དུས་ཡིན་ན་ངས་རང་བཙན་འདྲ་བོ་ཅིག་བཤད་བསྡད་རེད། ཡིན་ན་རྒྱལ་ཁབ་ར་རང་བཙན་ཟེར་དེ་གལ་ཆེན་པོ་རེད་པས་ཟེར་ན་ཡིན་ད་ཡིན། རྒྱལ་ཁབ་ར་རང་བཙན་དེ་གལ་ཆེན་པོ་རེད། ཡིན་ན་རྒྱལ་ཁབ་ཅིག་གི་མི་རིགས་ཅིག་གི་མི་རིགས་རིང་ལུགས་དང་རང་བཙན་ཟེར་དེ་ལས་ཀྱང་གལ་ཆེ་བ་དེ་ང་ཚོ་ལ་འགྲོ་བ་མིའི་རིགས་ལ་གལ་ཆེ་ཤོས་དེ་རང་དབང་དང་དམངས་གཙོ་ཆགས་སྐོར་ད་དངོས་གནས་དྲང་གནས་བཤད་ན། རང་དབང་དང་དམངས་གཙོ་ཡང་དག་པ་ཅིག་མེད་ན། སྤྱི་ཚོགས་ཆེ་ཆུང་གང་ཡིན་ན་དེ་དཀའ་ལས་ཁག་པོ་ཡོད་རེད། རྒྱལ་ཁབ་ཡོད་ནི་མེད་ནི་གཉིས་ཆ་ཁག་པོ་ཡོད་རེད། དཔེར་ན་དེང་སང་ཀོ་རི་ཡ་ནི་ང་ཚོ་བསྡད་ཐུབ་ས་རེད། ཀོ་རི་ཡ་གི་རྒྱགས་པ་དེ་ཚོ་གི་འོག་ནས་ཞི་ཅིན་ཕིང་གི་འོག་ནས་བསྡད་ཐུབ་ས་རེད་པས། ད་ག་ནང་བཞིན་གི་ང་རང་ཚོ་འདྲ་བོ་ཅིག་ལ་བོད་རྙིང་པ་གི་ཆོས་སྲིད་ཟུང་འབྲེལ་གི་བཀས་བཀོད་རྒྱུད་འཛིན་གི་སྤྱི་ཚོགས་དེ་འདྲ་ཅིག་ང་འདྲ་བོ་ཅིག་གི་གསོལ་རས་ནང་ན་དགོས་གི་མ་རེད་ད། དེའི་འོག་ནས་བསྡད་ཐུབ་གི་མ་རེད། ཡང་ན་དེའི་འོག་ནས་ང་འགྲོ་ས་དེ་བཙོན་ཁང་རེད། རེད་བ། ཡང་ན། ད་གསར་བརྗེ་བྱེད་དགོས་རེད། སྤྱི་ཚོགས་དེ་ལ་དེ་གཉིས་ཀྱི་ལམ་ཁ་ཅིག་རེད། ཡང་ན་ཕྱི་རྒྱལ་ཅིག་གི་ལོག་ཟིག་ག་པི་བྱ་བར་དེ་མ་གཏོགས་རྒྱལ་ཁབ་ཅིག་དགོས་ཟེར་དེ་ཆ་རྐྱེན་དང་པོ་མ་རེད། རྒྱལ་ཁབ་དེ་ལ་རང་དབང་དང་དམངས་གཙོ་གི་ཁོར་ཡུག་ཡང་དག་པ་ཅིག་ཡོད་མེད་དེ་རེད། དེ་ཡིན་པ་སོང་ཙང་ང་ཚོ་དེའི་ནང་ལ་ཆ་ཤས་ལེན་པ་དེ་རེད། དེ་ང་ཚོ་ཡིན་གཅིག་མིན་གཉིས་རྐུབ་བཀྱག་ཅིག་གི་ཆེད་དུ་མ་རེད། སྤྱི་འབངས་ཀྱི་ཁྱོན་ཡོངས་ཀྱི་རང་དབང་དང་དམངས་གཙོ་གི་གོ་རྟོགས་ཡར་རྒྱས་ཅིག་འགྲོ་ཡ་གི་ཆེད་དུ་ང་ཚོ་ལས་རིམ་དེའི་ནང་ལ་ཆ་ཤས་བླངས་པ་གི་རྒྱུ་མཚན་དེ་རེད། ད་ད་ལྟ་ཡིན་ན་ང་ཚོ་དེ་གལ་ཆེན་པོ་རེད་ཟེར། ང་འདྲ་བོ་ཡིན་ན་འདིའི་ནང་ལ་ཅིག་ཞུགས་བསྡད་དེ་དེའི་ནང་ནས་སོ་སོ་ཅིག་རག་འགྲོ་གི་ཟེར་ཡ་དང་དེ་འདྲའི་གི་སྐད་མ་རེད། ཁྱོན་ཡོངས་ནས་སྤྱི་ཚོགས་ཡར་རྒྱས་ཅིག་འགྲོ་ཡིན་ན་སོ་སོ་དེའི་ཆ་ཤས་ཅིག་རེད། སོ་སོ་གི་ད་བུ་རབས་ཚ་བརྒྱུད་ད་དེའི་ཆ་ཤས་ཅིག་རེད། དེ་ཡིན་ད་ཡིན་ང་ཚོ་དེ་བྱེད་དགོས་རེད། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ནི་སོ་སོ་དེར་མ་གཏོགས་ད་ངའི་མི་ཚེ་ལ་དེ་ནས་ཅིག་ང་ཅིག་ཤེས་ཡོད་ཅིག་དེ་འདྲའི་ལ་ཨིན་ཡོད་པའི་རྒྱུ་མཚན་ཅིག་གི་མ་རེད་ད། དེ་ཕྱོགས་གཅིག་ཡིན། དེ་ནས་དེ་འདྲའི་ཅིག་གི་ཆེད་དུ་ནི་ང་ཚོ་ད་ལས་རིམ་འདིའི་ནང་ཆ་ཤས་ཅིག་ལེན་པའི་རྒྱུ་མཚན་འདྲ་བོ་དེ་འདྲའི་ཅིག་རེད། ད་ཡིན་ན་ང་འདྲ་བོ་ཡིན་ན་འདིའི་ནང་ཐེངས་མ་གཅིག་ཞུགས་ཚར་རེད། ཡང་དང་བསྐྱར་གི་དེ་འདྲའི་ནང་ལ་འགྲོ་ཡ་དེ་ང་གཤིས་ཀ་དེ་འདྲའི་ཡོད་པ་མ་རེད། ད་ག་ནང་བཞིན་གི་ངས་རེ་བ་ག་རེ་བརྒྱབ་ཡོད་ན། འཐབ་རྩོད་ཟེར་ཡ་དེ་མི་ཐོག་ནས་མི་ཐོག་ག་ང་ཚོ་རྩིས་སྤྲོད་བྱས་ནས་འགྲོ་དགོས། ད་ངས་ལོ་ཆུང་ཆུང་དེ་ཚོ་ཅིག་རང་བཙན་གི་ནང་གི་གདོང་པ་གསར་བ་བསམ་ཚུལ་གསར་བ་ཡོད་རྒྱུ་དེ་ཚོ་ཡ་ཅིག་སླེབས་ཐུབ་ན་བསམ་ནས་ད་ངས་རེ་བ་ཤུགས་ཆེ་ཤོས་དེ་བརྒྱབ་པ་རེད། དེ་ཡིན་པ་སོང་ད། སྲིད་སྐྱོང་གི་འོས་བསྡུ་འདི་མ་སླེབས་ནོ་གི་སྔོན་འདི་ན་ནིང་ཕྱི་ཉིན་ཟིག་ནས་བཟུང་སྟེ་ཡང་ང་ཚོ་རང་བཙན་གི་ནང་ནས་ར་ཅིག་ལངས་དགོས་གི་འདུག་སྲིད་སྐྱོང་འོས་མི་ཟིག་ལངས་དགོས་འདུག་ང་ཚོ་སྐད་ཆ་ཡོད་རེད། དེ་རིང་སྒང་ལ་ངས་དྲ་ཐོག་ར་དེ་ལ་ད་གསལ་བོ་བྱས་ནས་ངས་ག་རེ་བཤད་དགོས་རེད་ན། ད་གདོང་པ་གསར་བ་སྤྱི་ཚོགས་ནང་རྣམ་འགྱུར་གསར་བ་ཡོད་ནི་མི་སླེབས་དགོས་རེད། ད་ངས་དེ་ལབ་པ་རེད། ད་ག་ནང་བཞིན་ཤུགས་ར་བརྒྱབ་པ་རེད། ད་ག་ནང་བཞིན་གི་ད་ང་འདྲ་བོ་ཡིན་ན་ཅིག་ཏོག་ཙམ་ཅིག་ང་ཚོ་ཅིག་འུར་གཏམ་གི་ལས་ཀ་ཏོག་ཙམ་ཅིག་རྩེ་ཐུབ་ན། རང་བཙན་དགོས་ཟེར་ཡ་དང་གསར་བརྗེ་དགོས་ཟེར་ཡ་འདི་བསྡད་ས་འཇམ་ས་རྐྱང་རྐྱང་རྒྱུན་འགྲོ་ཡ་མ་རེད། འུར་གཏམ་གི་ལས་ཀ་ཏོག་ཙམ་རྩེ་ཡ་རེད། ཉེན་ཁ་གི་ཏོག་ཙམ་རྒྱུ་ཡ་རེད། དེ་ཡིན་པ་སོང་ཙང་། ངས་དེ་འདྲའི་འདྲ་བོ་བསམ་མི་འདུག་བོད་ཀྱི་སྲིད་སྐྱོང་འོས་མི་ཅིག་བོད་ནང་ནས་ཐོན་ཐུབ་ན། རྒྱ་མི་གི་བཙོན་ཁང་ནང་བཅུག་འགྲོ་གི་རེད། 100%་རེད། ཡིན་ན་ན་གཞོན་ཚོའི་ནང་ན་དེ་འདྲའི་དང་ལེན་བྱེད་ཐུབ་ནི་ཡོད་རེད་བསམ་གི་འདུག་དེ་གི་ང་ཚོའི་འཐབ་རྩོད་ལ་ཁྱད་པར་ཅིག་འགྲོ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་ཁྲིམས་དང་སྒྲིག་གཞིའི་འོག་ན་ད་དེ་འགྲོ་ས་མེད་ན་རེད། ང་ཚོ་ལ་དགོས་ཡ་ངས་གལ་ཆེ་ཤོས་དེ་འཐབ་རྩོད་ཅིག་མཐོང་དགོས་རེད་མ་གཏོགས། དེའི་ཐོག་ནས་ཅིག་རྐུབ་བཀྱག་དེའི་ཐོག་མི་སུ་སླེབས་སོང་དེ་ཚོ་ལ་ཞེ་དྲག་ཁྱད་པར་ཟིག་ཡོད་མ་རེད། དེ་ད་དེ་ཡིན་པ་སོང་ཙང་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་འཐབ་རྩོད་འདི་ཡ་ཅིག་འགྲོ་ན་ང་ཚོ་བོད་ཀྱི་ད་བདེན་མཐའ་ཟེར་ཡ་ཅིག་ལབ་འདུག་ད་དེ་སེལ་ཡ་གི་རེ་བ་ཅིག་ཡོད་རེད། སྤྱི་ཚོགས་ཀྱི་རྐུབ་ཁྱི་བདག་ནས་ཀྱི་ཨ་ནི་སྤྱི་ཚོགས་ཆ་ཚང་རུལ་སོང་ན་བོད་ཀྱི་བདེན་མཐའ་ཟེར་ཅིག་གསལ་ཁྱི་ཟིག་གི་ཡོད་མ་རེད། དེ་འདྲའི་གི་མི་ཅིག་གི་ལག་ནས་བདེན་མཐའ་གསལ་བ་ཡིན་ན་བདེན་པ་དེ་གི་ང་ཚོ་ལ་ཡང་མགོ་ཆག་གཞན་པ་ཅིག་བརྩི་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་པ་སོང་ཙང་སྤྱི་ཚོགས་ཡར་རྒྱས་ཅིག་འགྲོ་ཡ་གི་ཆེད་དུ་ད་བོད་ནང་ནས་ཡིན་ན་རེད། ང་ཚོ་ཅིག་ལངས་ཐུབ་ན་ཟེར་ཡ་གི་དེ་འདྲའི་འདྲ་བོ་ཡོད་རེད། དེ་དཔེར་ན་ད་ང་ཚོ་འཐབ་རྩོད་པ་མང་པོ་ཅིག་འཐབ་རྩོད་བྱེད་རྒྱུ་གི་ཡུལ་ལུང་མང་པོ་ཅིག་གི་འཐབ་རྩོད་པ་དེ་ཚོ་བོད་ནང་སོ་སོ་གི་ས་གནས་ས་ཐོག་ན་བྱུང་གི་ཡོད་རེད། དེ་ཡིན་པ་སོང་ཙང་། ད་དཔེར་ན་ང་ཚོ་བཙན་བྱོལ་ནང་གི་ན་གཞོན་དེ་ཚོ་ཧར་པོ་རེད། ཡིན་ན་ད་བོད་ཀྱི་བོད་མཐོང་མ་མྱོང་ནས། ཡང་ན་བོད་ལ་གནས་སྐོར་ལ་ཐེངས་མ་གཅིག་འགྲོ། གཉེན་འཕྲད་ལ་ཐེངས་མ་གཅིག་འགྲོ་ཟེར་ནས་ཙམ་ཟིག་གི་ཨ་ནི་བཙན་བྱོལ་ནང་ནས་ཅིག་བཙན་བྱོལ་གྱི་སྒྲིག་འཛུགས་ད་འགྲིག་གོ། ད་ཡིན་ན་བོད་ཀྱི་བདེན་མཐའ་གསལ་མཁན་ཟེར་སྐད་ཆ་དེ་བཤད་ལས་ཡོང་ན། དངོས་གནས་ད་གཞིས་ལུས་མི་མང་དོན་གྱི་བདག་པོ་ཟེར་ན་རེད། འཐབ་རྩོད་ཀྱི་ཆེད་དུ་དངོས་གནས་དཀའ་ལས་བརྒྱབ་མྱོང་ནོ་གི། བཙོན་ཁང་ར་དེ་ཚོ་ནས་ལོ་མང་པོ་བསྡད་མྱོང་ནོ་གི་མི་ཟིག་ལ་ཆ་བཞག་ན་དེ་ཚོ་གི་གུས་མེད་བྱེད་གི་ཡོད་རེད། སོ་སོ་ལ་ལངས་ཡ་གི་འོས་བབ་ཡོད་མེད་ར་དེ་ཚོ་ར་ལྟ་དགོས་རེད། དངོས་གནས་དྲང་གནས་བཤད་ལོང་ན་ད་བཙན་བྱོལ་སྒྲིག་འཛུགས་ཀྱི་ནང་གི་ཅིག་ཡིན་ན་ནི་གནས་ཚུལ་ལོགས་པ་མ་གཏོགས། སྤྱིར་བཏང་བོད་ཟེར་ཡ་གི་ཅིག་སྐད་ཆ་ཅིག་བཤད་ཡོང་པའི་ཁ་ཐུག་ལ། ང་ཚོ་འཐབ་རྩོད་དེའི་ཁ་ཕྱོགས་བོད་ནང་ང་ཁྲིད་དགོས་ཡ། ད་གལ་ཆེ་ཤོས་གི་ཞིག་དེ་བོད་ནང་ནས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་དེ་འཐབ་རྩོད་ཡོངས་རྫོགས་དེ་རེད། རེད་བ། ད་ང་ཚོ་འདྲ་བོ་ཡིན་ན་ར་སྒང་ན་མ་རྩ་འདྲ་བོ་གཅིག་ཡོད་པ་ཡིན་ན། དེ་བོད་ནས་རྒྱ་མི་གི་བཙོན་ཁང་ནང་ལ་ཕྲན་ལ་ཕྲན་བུ་ཅིག་འགྲོ་ནས་ཡོང་པ་འདི་ངས་ཞེ་པོ་ཅིག་བཤད་ཡོད་ལབ་གོ་མ་རེད། ད་འདི་གི་འདི་ཁོ་རང་ག་རེ་རེད་ཟེར་ན། འཐབ་རྩོད་ཟེར་ན་འདི་འདྲ་ཅིག་ཡིན་དགོས་ད། དཔེར་ན་ད་ཅིག་དེ་འདྲ་ཅིག་བྱས་ན་ད་དེ་འཐབ་རྩོད་དེ་གི་ཅིག་དེ་སྐད་ཆ་དེ་བཤད་ཡ་གི་ག་རེ་ཟེར་དགོས་ད། ཅིག་འོས་བབ་འདྲ་བོ་ཅིག་ཡོད་རེད་ད། མ་མཐའ་དེ་འདྲ་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་ངས་འཐབ་རྩོད་ཀྱི་ཁ་ཕྱོགས་དེ་བོད་ནང་ཞིག་ཁྲིད་ཐུབ་ན་ཟེར་དེ། དེ་བཙན་བྱོལ་ནང་གི་ན་གཞོན་ཚོ་ཡིན་ན་རེད། དེ་ཅིག་ཤེས་ན་ཡག་པོ་ཡོད་རེད། དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་གི་ ད་དཔེར་ན་ཆ་བཞག་ན་གལ་སྲིད་དེ་མ་བྱུང་བ་ཡིན་ན་སྲིད་སྐྱོང་ལ་ངས་ངོ་མ་ནས་དེ་བཤད་དགོས། ད་ན་ནིང་ད་ལོ་ད་ཅིག་ལངས་ནས་ཟིག་གལ་སྲིད་ད་ད་ལོ་འདྲ་བོ་ཚོ་ཅིག་ལངས་དགོས་གི་ཡོད་ན་ར། ང་ཚོ་གི་ད་ད་ལྟ་འཐབ་རྩོད་གི་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་བོད་པ་གི་གཞི་རྟེན་འདྲ་བོ་དེ་རྟེན་གཞི་འདྲ་བོ་དེ། ང་ཚོ་རྒྱ་གར་ནང་ཆགས་བསྡད་ཡོད་རེད། རྡ་རམ་ས་ལ་དེ་ཆགས་བསྡད་ཡོད་རེད། ད་ཕྱི་ལོགས་ཀྱི་བཙན་བྱོལ་གྱི་སྒྲིག་འཛུགས་ནང་ནས་དེ་ཡིན་པ་སོང་ཙང་རྡ་རམ་ས་ནས་ང་ཚོ་གསར་འགོད་གསལ་བསྒྲགས་ར་ད་སྲིད་སྐྱོང་ང་ལངས་ནས་ཚོ་གི་བསྒྲགས་གཏམ་རྡ་རམ་ས་ནས་སྤེལ་ཐུབ་དགོས་རེད། ད་ད་ལྟའི་སྐབས་ལ་གོ་སྐབས་ཡག་ཤོས་ཅིག་ལ་དྭགས་ར་ད་ལྟ་གི་དམག་ས་དེ་ནས་རྒྱ་མིའི་ར་པར་བཤད་དང་དེ་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ་ཐུབ་པ་ཡིན་ན་སྲིད་སྐྱོང་ང་ལངས་གི་ཡིན་ཟེར་བསྒྲགས་གཏམ་དེ་འདྲ་ནས་སྤེལ་ཐུབ་པ་འདི། ཡང་ཡིད་དུ་དབང་གི་དེ་ལ་ལྟ་སྲོལ་ཞེ་པོ་ཅིག་འདུག་ད་ང་འདྲ་བོ་ཡིན་ན་གལ་སྲིད་ཅིག་ལངས་པ་ཡིན་ན་ད་ལོ་དེ་སོང་གསར་འགོད་གསལ་བསྒྲགས་ཅིག་སྤེལ་ཐུབ་ན་བསམ་པའི་ངས་དེ་འདྲའི་གི་འཆར་གཞི་འདྲ་བོ་ཅིག་འཐེན་ཡིན། ཡིན་ན་ད་དེ་མ་ཡོང་པའི་རྒྱུ་མཚན་དེ་ངས་རྗེས་ནས་རིམ་པ་ཅིག་བཤད། དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས། ཨ་ནི་རང་དབང་དང་མང་གཙོ་གི་ཡུལ་ལུང་གཞན་པ་ཅིག་ནས། སོ་སོ་གི་རྐང་རྐྱང་ལག་རྐྱང་ཅིག་ཉལ་བསྡད་ཉལ་ས་དྲོན་པོའི་ནང་ནས་ད་ང་སྲིད་སྐྱོང་བ་ལངས་པ་ཡིན་ཟེར་གི་གསར་འགོད་གསལ་བསྒྲགས་ར་དེ་ཚོ་སྤེལ་གཟིམ་ཤག་ར་དེ་ཚོ་དྲོན་པོ་དེ་འདྲའི་ནང་ནས་དེ་འདྲའི་ཅིག་བསྡད་པ་ཡིན་ན་དེ། རྒྱལ་ཁབ་ཡོད་ནི་ད་ཨ་རི་དང་རྒྱ་གར་དང་དེ་མོ་དེ་ཡིན་ན་ད་རྒྱལ་ཁབ་ར་ཡོད་རེད། ད་ཁོ་ཚོ་མཐུན་རྐྱེན་ར་ཡོད་རེད། དེ་འགྲིག་གི་ཡོད་ན་དང་ཡིན་ན་ང་ཚོ་བོད་པ་ནང་བཞིན་གི་འཐབ་རྩོད་གི་བྱེད་དགོས་ནི་གི་མི་ཅིག་ད་དེ་ལན་པོ་ཟིག་ཁེལ་ཡོད་མ་རེད། དེ་ཚོ་གི་རིགས་ད་དེ་ཡིན་པ་སོང་ཙང་ང་ཚོ་གཡུལ་ས་འདྲ་བོ་གང་ན་ཡོད་ན་དེ་འགྲོ་དགོས་ཡ་དེ་ནི་ཧ་ཅང་གལ་ཆེན་པོ་འདྲ་བོ་ཅིག་མཐོང་གོ་ད། དེ་ཡིན་ན་ད་ད་ལོ་གི་འདི་ད་རྒྱ་ནད་ཝུ་ཧན་གི་རྒྱ་ནད་གི་རྐྱེན་པས་འཛམ་བུ་གླིང་ད་འགྲིམ་འགྲུལ་ཆ་ཚང་བཀག་བཞག་པ་ད་དེའི་གོ་སྐབས་དེ་ར་མི་འདུག་བ། དེ་ཡིན་པ་སོང་ཙང་ང་ད་ལོ་ལངས་མ་ཐུབ་པའི་རྒྱུ་མཚན་ཅིག་འོས་བབ་མ་མཐོང་པ་རྒྱུ་མཚན་ཅིག་ད་དེ་གཅིག་ཡིན། དེ་ད་གལ་ཆེ་ཤོས་དེ་ངས་ད་ལྟ་བཤད་ནང་བཞིན་ད་ད་ལོ་ང་ལངས་མ་ཐུབ་པ་དེ་གི་རྒྱུ་མཚན་གལ་ཆེ་ཤོས་འདྲ་བོ་དེ་འདི་རེད་བ་ད། ད་རྗེས་ནས་ང་ཚོ་ལངས་ནས་ཆ་ཚང་ངས་ད་ལྟ་གང་ནས་ཕྱིན་པ་དེ་ང་ཚོ་ཆ་ཚང་ལ་རེ་བ་བརྒྱབ་ནས་མ་ལངས། ལངས་ནས་མེད་པའི་ཁ་ཐུག་ལ་ད་ལྟ་གི་གང་གི་རྒྱུ་མཚན་འདི་ཚོ་ལ་ལྟ་ནས་ཀྱི་ངས་ད་ལྟ་གང་ནས་ཕྱིན་པ་ནང་བཞིན་རང་དབང་དང་མང་གཙོ་ཡར་རྒྱས་ཅིག་བཏང་ཡ་རྒྱལ་སྤྱི་གི་དུས་བབ་ཕྱོགས་མང་པོ་ཟིག་ནས་ཅིག་ལངས་དགོས་ཡ་དེ་གལ་ཆེན་པོ་མཐོང་ནས་ཀྱི་ད་ང་རང་འདྲ་བོ་ན་ཅིག་ལངས་ན་བསམ་སོང་། ཨ་ནི་ཅིག་ད་ཁ་སང་ངོ་མ་ནས་ན་ནིང་ངོ་མ་ནས་གྲ་སྒྲིག་ཅིག་ག་རེ་བྱས་ཡོད་མ་རེད། ཅིག་མི་མང་གི་བཤད་མི་ན་མ་དེ་ངས་ད་ལོ་གྲ་སྒྲིག་མ་བྱས་པ་དེ་ཁ་སང་ངོ་མ་ཚོ་ཅིག་གཞན་པ་ཅིག་ཐོན་ཡ་གི་རྣམ་འགྱུར་འདྲ་བོ་དེ་དེ་སི་ཡོད་རེད། ད་ད་ལོ་ད་ཅིག་འདུག་བསམ་སོང་། ད་གི་ཁ་བཞག་ཡོང་ནས་གང་ལ་མི་ཆ་ཚང་ཕུ་འདྲ་བོ་ཤོར་ནས་ཅིག་ནས་ལངས་ནས་མ་བྱུང་བ་རེད། དེ་ཡིན་པ་སོང་ཙང་ད་ང་རང་འདྲ་བོ་ཡིན་ན་གྲ་སྒྲིག་ཅིག་ག་ཡོད་མ་རེད། ད་གྲ་སྒྲིག་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེད་ན་ང་ད་ལྟ་ཡོད་ས་དེ་ཨོ་སི་ཀྲོ་ལི་ཡ་གི་ལུང་པ་རེད་བ། དེ་ཡིན་པ་སོང་ཙང་ད་ཨོ་སི་ཀྲོ་ལི་ཡ་ལུང་པ་འདི་ནི་ཨ་ནི་ང་ད་ལྟ་མི་སེར་འདྲ་དེ་འདྲས་མ་རེད། ལུང་པ་འདི་གི་ད་ང་ཚོ་རེ་སི་ཌེན་ཊི། ལུང་པ་འདི་ལ་ད་གཏན་འཇགས་བསྡད་ཆོག་ཡ་གི་དེ་འདྲས་གི་མིང་ཐོག་ན་བསྡད་ཡོད་རེད། དེ་ཅི་ནི་གང་ལ་ང་ཚོ་ཡར་མར་འགྲོ་ན་ཊེ་ཝལ་ཌོ་ཀུ་མེན་ཊི་རི་ཞུ་དགོས་རེད། ད་དཔེར་ན་ཡར་མར་འགྲོ་ན་ཊེ་ཝལ་ཌོ་ཀུ་མེན་ཊི་རི་ཞུ་ཡ་ལ་ལོ་གཅིག་གི་དུས་ཚོད་མ་ཞིག་ཡོད་མ་རེད། ཡིན་ན་དེའི་ཐོག་ལ་བེ་ཟ་ཞུ་ཡ་ལ་ཟླ་བ་6་གི་ཡང་ཁོ་ཝ་ལི་ཌི་ཊི་དགོས་རེད། ད་ངས་ཁ་སང་སྔོན་མ་ན་ནིང་ང་འདི་སླེབས་ན་ནིང་ཅིག་ཞུས་ནས་ད་ལ་དུས་ཚོད་རྫོགས་དོར་ཡང་ཡང་བསྐྱར་ཅིག་ཞུ་དགོས་ཡ་གི་དཀའ་ངལ་དེ་ར་ཡོད་རེད། ད་ཡེ་དེ་འདྲའི་འདྲ་བོ་ཅིག་རེད། དཔེར་ན་ད་ང་རྒྱ་གར་ལ་ད་ང་དཔེར་ན་ཆ་བཞག་ན་ང་སྲིད་སྐྱོང་གི་འོས་འདྲི་ནང་ཞུགས་དགོས་ན་ངས་གསར་འགོད་གསལ་བསྒྲགས་དེ་ཚོ་ངས་ཨོ་སི་ཀྲོ་ལི་ཡ་ནས་སྤེལ་བསྡད་ན་ངས་དེ་ཡག་པོ་ཅིག་མཐོང་གོ་མ་རེད། ང་འདྲ་བོ་ཡིན་ན་རྒྱ་གར་ལ་འགྲོ་ཡ་གི་འཆར་གཞི་ཡོད། ད་བོད་ལ་འགྲོ་མ་ཐུབ་ན་ར་རྒྱ་གར་དང་ད་ཨ་ནི་ད་དམིགས་ཡུལ་གཉིས་པ་འདྲ་བོ་ཅིག་ལ་དྭགས་ལ་སོང་ནས་སྤེལ་ཐུབ་ན་བསམ་པའི་འདི་འདྲ་ཅིག་ན་དེ་ད་མ་བྱུང་རེད། དེ་ལག་འཁྱེར་ད་དེ་གའི་ཏག་ཏག་བྱུང་གི་མི་འདུག་དེང་སང་ལག་འཁྱེར་ཙམ་མ་རེད། ལག་འཁྱེར་ད་ཤེས་ན་རག་གི་རེད། ད་ཉི་མ་15་20་ནང་ཚུད་ན་རག་འགྲོ་གི་རེད། ད་དེའི་ཐོག་ལ་བེ་ཟ་སྤྲད་གི་མི་འདུག་རྒྱ་གར་གི་ད་ལྟ་ངས་རྩད་གཅོད་བྱས་ཡིན་འདི་རེད། ད་ལྟ་ཨོ་སི་ཀྲོ་ལི་ཡ་ནས་ང་ཚོ་སྤྱིར་བཏང་གི་རྒྱ་གར་གི་མི་སེར་ད་ཨོ་སི་ཀྲོ་ལི་ཡ་གི་མི་སེར་ཡིན་ན་ཡ་མ་འདྲི་གཞི་ཁག་པོ་རེད། ད་ང་ཚོ་ཊེ་ཝལ་ཌོ་ཀུ་མེན་ཊི་རི་གི་ཡིག་ཆ་ཟིན་ནས་ཟིག་དེ་བས་ཀྱང་ཁག་པོ་རེད། དེ་གཅིག་རེད། ད་ང་འདྲ་བོ་ཡིན་ན་འདི་ཨོ་སི་ཀྲོ་ལི་ཡ་གི་མི་སེར་གི་ནང་ངས་ཐོ་རྒྱབ་གི་མེད་ཟིག་དེ་སྔོན་མ་ནས་བཤད་དེ་ཡོད། ད་དེ་ད་ལྟ་འདི་མ་ཡོང་གོང་གི་སྔོན་གི་སྐད་ཆ་ཟིག་རེད། དེ་ད་ལྟ་ཡིན་ན་ངས་དེ་འགྱུར་བ་ཟིག་བཏང་གི་མེད། ང་འདྲ་བོ་ཡིན་ན་ད་ཅིག་རང་བཙན་འཐབ་རྩོད་པ་ཟིག་མྱིང་ཟིག་འཁྱེར་དགོས་རེད། རང་བཙན་འཐབ་རྩོད་པ་ཟིག་ཡིན་ན་བོད་རང་བཙན་ཁས་མི་ལེན་ནས་རྒྱལ་ཁབ་གཞན་པ་ཞིག་གི་མི་སེར་བཟོ་ནས་ང་རང་བཙན་འཐབ་རྩོད་པ་ཡིན་ཟེར་དེ་འདྲའི་ཟིག་ངས་ངོས་ནས་ངའི་ངོས་ནས་བཤད་ན་དེ་ལས་རྒྱུ་འབྲས་སྐད་ཆ་ཟིག་གི་མ་རེད། དེ་ཡིན་པ་སོང་ཙང་ད་ང་ནང་མི་གི་དེ་ཨོ་སི་ཀྲོ་ལི་ཡ་གི་མི་སེར་བཟོ་མི་བཟོ་དེ་གནས་ཚུལ་ལོགས་པ་མ་གཏོགས་ང་རང་ཉིད་ལ་ཆ་བཞག་ན། ད་ས་ཆ་འདི་ནས་བསྡད་ཡ་ནི་བསྡད་ཡ་མ་གཏོགས་ས་ཆ་འདི་གི་མི་སེར་བཟོ་བཟོ། བོད་རང་བཙན་ཁས་མི་ལེན་ནས་རྒྱལ་ཁབ་ཅིག་གི་མི་སེར་བཟོ་ང་དེ་འདྲས་བྱེད་ཡ་གི་ངས་དེ་ལན་པོ་མཐོང་གོ་མ་རེད། དེ་ཡིན་པ་སོང་ཙང་ང་ཁ་སང་རྒྱ་གར་ནས་ཚུར་སླེབས་ཁར་ང་ཚོ་ཡིན་ད་ང་ཚོ་ང་ལ་ཅིག་ཨ་ནི་ད་ལམ་འཇུག་འདྲ་བོ་བྱས་ནས་མི་མང་པོ་སླེབས་སོང་། དེ་ཚོ་ནང་ནས་ར་དེ་བོད་ལ་ལོ་70་80་སླེབས་རྒྱུ་དེ་འདྲ་ཁ་ཤས་ཟིག་ར་ཡོད། ངས་ཁོ་ཚོ་ལ་ཞུས་ཡ་ཡིན། ད་རྣམ་པ་ཚོ་ང་ཅིག་ཕར་འགྲོ་ན་ད་མིག་ཆུ་བཏང་ནས་དེ་འདྲས་བྱེད་གི་འདུག་ཨ་རེད། ད་ངས་དེ་སྐད་ཡོད་མ་རེད། ང་ཚོ་ང་དམིགས་ཡུལ་དེ་ངས་ཁྱོད་རང་ཚོ་ལ་ཁས་གཅིག་ལེན་དགོས་ཚེ་བོད་རང་བཙན་མ་ཐོབ་ན་ང་རྒྱལ་ཁབ་གཞན་པ་གི་མི་སེར་བཟོ་གི་མེད་ལ། ད་ཡིན་ན་བོད་རང་བཙན་ཁས་ལེན་ནས་གི་རྒྱལ་ཁབ་དེ་འདྲས་ཡོད་ན་དེ་མི་སེར་བཟོ་མ་ཆོག་པ་ཟིག་རེད་སྐད་མ་རེད་བསམ་གི་འདུག་མ་གཏོགས། ནས་བོད་རང་བཙན་འཐབ་རྩོད་པ་ཅིག་བོད་རང་བཙན་ཁས་མི་ལེན་ནས་རྒྱལ་ཁབ་ཅིག་གི་མི་སེར་ཅིག་ ཨ་ནི་དེ་བསྡད་ས་དེ་ར་རྒྱ་ནག་གཞུང་དང་མཉམ་པོ་ཨ་ནི་སུད་སི་གི་ཨ་ནི་འབྲེལ་བ་བཙུགས་བྱ་བ་རྒྱུ་གི་གྲོང་ཁྱེར་དེ་འདྲས་ནས་བསྡད། ད་དེ་འདྲས་བྱས་ན་ངས་དེ་ཁག་པོ་ཞེ་པོ་ཟིག་མཐོང་གི་ཡོད་ཡ། དེ་ཡིན་པ་སོང་ཙང་ད་དེ་ན་མི་ཆ་ཚང་གི་དེ་བྱེད་དགོས་རྒྱུ་མཚན་ད་མ་རེད། དེ་ཡིན་པ་སོང་ཙང་ང་འདྲ་བོ་ཡིན་ན་མི་སེར་ནང་ཞུགས་གི་མེད་ལབ་གོ་རེད། ད་མི་སེར་ནང་མ་ཞུགས་ན་ལག་འཁྱེར་དེ་ཁྲལ་བ་ཌོ་ཀུ་མེན་ཊི་རེད། དེ་དཀའ་ངལ་འདྲ་བོ་ཞིག་རེད། གཉིས་ནས་ད་དེའི་དཀའ་ངལ་དེ་དཀའ་ངལ་མ་ཡིན་པའི་ཐོག་ནས་ངས་ཁ་རྩང་ད་དཔེར་ན་ང་ཚོ་སྲིད་སྐྱོང་བ་ལངས་གི་ན་ཨོ་སི་ཀྲོ་ལི་ཡ་གི་ཁྲིམས་དང་སྒྲིག་གཞི་གི་ཐོག་ལ་ར་ད་དེ་ཅིག་རྒྱལ་ཁབ་འདི་གི་སྲིད་ཇུས་ཐོག་ལ་དེ་དོ་སྣང་ཅིག་བྱེད་དགོས་ཀྱི་བསམ་གི་འདུག་ག་རེ་ན་ད་ཁོ་རང་ཚོ་གི་འདིའི་ཐོག་ལ་དངོས་གནས་ཅིག་ཁ་ཡོད་ལག་ཡོད་གི་ཁོ་ཚོ་འདིའི་ཐོག་ལ་མ་ཅིག་བབས་ཡོང་ནི་སྒང་ལ་དེ་ཡང་ཅིག་ཆབ་སྲིད་ཀྱི་ཐོག་ནས་གནད་འགག་ཅིག་ལ་ཁོ་ཚོ་གཅིག་བྱས་ན་དེ་ལྟ་སྲིད་ཀྱི་རེད། དེ་ཡིན་པ་སོང་ཙང་དེའི་ཐོག་ལ་ར་ངས་རྩད་གཅོད་འདྲ་བོ་ཅིག་བྱས་ཡིན། ད་ལྟ་དེ་དུས་ཚོད་བྱུང་མ་སོང་། ག་རེ་ན་ང་སྔ་སང་སང་གྲ་སྒྲིག་བྱེད་ཡ་མ་བྱུང་བར་ངས་ད་ལོ་སྔོན་ན་ཅིག་ལང་གིར་བསམ་ནས་ཆ་ཚང་ཁ་སང་ཁེ་ཉིན་གི་འདི་ལས་མི་གཞན་པ་ཆ་ཚང་རེ་བ་བརྒྱབ་ད་ནས་བྱས་ད་གཅིག་ག་མ་བྱུང་བར་བ། དེ་ཡིན་པ་སོང་ཙང་ད་གི་ཁ་བཞག་ན་མི་འདུག་ད་དེ་གི་གནས་སྟངས་དེ་དེ་ཡིན། ད་ནི་ད་ལྟ་ངས་གང་ནས་བཤད་ན་ངས་འོས་བསྡུ་ད་དེ་ནི་གལ་ཆེ་ཤོས་ཟིག་ངས་ད་ལྟ་འདི་བྱས་འདུག་འོས་བསྡུ་ལས་ཁུངས་ལ་ངས་སྙན་སེང་འདྲ་བོ་ཅིག་སྙན་ཞུ་འདྲ་བོ་ཅིག་རྒྱབ་ཡ་གི་འཆར་གཞི་ཡོད། ཁ་སང་ངོ་མ་ངས་དྲ་ཐོག་ནས་མི་མང་གི་བསམ་ཚུལ་བསྡུ་ཡ་གི་ཐེངས་མ་གཉིས་གསུམ་ཟིག་བྱས་ཡིན། མི་1000་ཡར་མར་ཟིག་གི་ཨ་ནི་འདི་བྱུང་སོང་ང་ལ། ཨ་ནི་ད་དེ་འོས་བསྡུ་དེ་ཕར་འགྱངས་བྱས་ན་ཡག་པོ་འདུག་ཟེར་གི་འདུག་ད་དེ་ཡིན་པ་སོང་ཙང་ད་ལྟ་གི་འོས་བསྡུ་ལས་ཁུངས་ལ་སྙན་སེང་འདྲ་བོ་ཅིག་ཞུས་ནས་ཅིག་འོས་བསྡུ་གི་དེ་ཕར་ཅིག་ཕར་འགྱངས་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་ང་མི་1000་ཙམ་ཟིག་གི་ང་དེ་ཕར་འགྱངས་བྱས་ན་ཡག་པོ་འདུག་ཟེར་དེ་ཡོད་རེད། ཨ་ནི་དེ་རྒྱབ་གཉེར་ཅིག་བྱས་དེའི་ཐོག་ལ་ནི་ད་ངས་ཨ་ནི་དེ་ལ་ཅིག་ད་ཁ་གསབ་ཟེར་ན་མི་འགྲོ་དེ་འདྲའི་གི་ཚུལ་དུ་ནི་ངའི་མིང་ཐོག་ནས་ཕར་ཅིག་སྤྲད་དགོས་བསམ་སོང་། ད་དེ་བྱས་ན་གཅིག་བྱས་ན་འོས་བསྡུ་ལས་ཁུངས་གི་ཡང་ཕར་འགྱངས་བཟོ་ཅིག་དེ་གནས་བབ་འདི་ཚོ་མ་ར་ཅིག་འཇགས་ལོ་ད་ལྟ་ཟླ་བ་6་ལ་ཕར་འགྱངས་བྱས་ན་རེད། ལོ་1་ལ་ཕར་འགྱངས་བྱས་མ་གནས་ཚུལ་ཚོ་མ་ཅིག་འཇམ་ནས་དེ་བྱས་ན་ཡང་ང་ཚོ་སྐབས་དེ་རིང་སྒང་ལ་ལྟ་དགོས་རེད། དེ་མ་གཏོགས་ད་ད་ལྟའི་སྐབས་ལ་ང་ལངས་མ་ཐུབ་པ་གི་རྒྱུ་མཚན་འདྲ་བོ་ངས་དེ་འདྲའི་འདྲ་བོ་ཅིག་མཐོང་བསྡད་ཡོད། འོ་དེ་ཕྱོགས་གཅིག་ཡིན། དེ་ནས་ད་ད་ལྟ་ཀ་ངས་སྒང་ནས་ཤེས་པ་ནང་བཞིན་ང་ཚོ་རང་དབང་དང་མང་གཙོ་གི་བཙན་བྱོལ་ནང་གི་ད་ལྟ་གི་འོས་འདེམས་འདི་རང་དབང་དང་མང་གཙོ་ཟེར་ཡ་གི་སྤྱི་ཚོགས་གཅིག་གི་ནང་ལ་འགྲོ་ཡ་གི་ང་ཚོ་གི་གྲ་སྒྲིག་གི་རིམ་པ་ཞིག་རེད། དབུས་བོད་མིའི་སྒྲིག་འཛུགས་དེ་ཅིག་རང་དབང་དང་མང་གཙོ་ཡང་དག་པ་རེད་ཡ། ཅིག་གསོལ་རས་གནང་རྒྱུ་རེད་ཡ། ད་འདྲ་འདྲའི་ནང་གི་མ་འདྲ་བ་དེ་ང་རང་ཚོ་བཤད་བཏང་ནས་ང་རང་ཚོ་སྙན་པོ་འདུག་ལབ་དགོས་རེད། དེ་འདྲའི་ཅིག་རེད་པས་ཟེར་ན་དེ་འདྲའི་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ད་ཡག་པོ་མི་འདུག་ཟེར་ང་ཚོ་ཤ་ཤ་ས་ས་སྐྱེ་ཡོད་མ་རེད། འདི་ལ་མི་མང་གི་ཉམས་ཞིབ་བྱས་ནས་ཅིག་སྐུལ་འདེད་བྱས་ནས་ཅིག་དཀའ་ངལ་གང་ན་འདུག་དེ་ཉམས་ཞིབ་བྱས་ནས་དཀའ་ངལ་དེ་ཚོ་སྔོག་འདོན་བྱས་ནས་ཨ་ནི་དེའི་ནང་ལ་ཆ་ཤས་ལེན་ན་ཁོ་ག་ལེ་ག་ལེ་སྤྱི་ཚོགས་དེ་ཅིག་སྤུས་ཀ་དག་རུ་འགྲོ་ཡ་གི་རེ་བ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་ད་ལྟ་གི་ལངས་བསྡད་ནས་གི་ད་ལྟ་ང་ཚོ་ཅིག་སྲིད་སྐྱོང་གི་འོས་མི་ལངས་བསྡད་ནས་འདི་ཚོ་ལ་ད་མང་ཆེ་བ་ཟིག་རེད། ད་ད་ལྟ་བར་དུ་སྒྲིག་འཛུགས་དེའི་ནང་ནས་ལྷ་བླ་མ་དང་དེ་མོ་དེ་ཁ་ཁུར་ནས་མར་ཡོང་རྒྱུ་རེད། འདི་ཚོའི་གྲས་ལ་འདི་ཚོ་ལ་རེ་བ་བརྒྱབ་ནས་རང་དབང་དང་ག་རེ་ཟ་བོད་ཀྱི་རང་བཙན་ལོན་རྒྱུ་མེད་པ་ད་ཨ་ཅང་ཅང་སྤྱིར་བཏང་ཁོ་ཚོ་རང་བཙན་ད་བཤད་དགོས་མ་རེད། འདི་ཚོའི་གྲས་ནས་རང་དབང་དང་མང་གཙོ་ར་གོ་སྐབས་ལེན་ནས་ཅིག་རེད་མ་གཏོགས་རང་དབང་དང་མང་གཙོ་སྐུལ་འདེད་བྱས་ནས་ཅིག་མ་རེད། དེ་བྱེད་ཡ་གི་ནུས་པ་མང་ཆེ་བ་ལ་ཡོད་མ་རེད། ད་ང་ཚོའི་མི་དེ་ང་ཚོ་གི་ཧ་གོ་གི་རེད། རང་དབང་དང་མང་གཙོ་ལས་འགྲོ་བ་མིའི་གཞི་རིམ་ཐོབ་ཐང་གི་སྒང་ལ་ད་ལྟ་ཆ་རྐྱེན་འཕར་མ་བཞག་ནས་ཀྱི་ཁོ་ཚོ་སྐད་ཆ་དེ་འདྲའི་རིགས་བཤད་ནས་དེ་རེད། དེ་ཡིན་པ་སོང་ཙང་ད་ད་ལྟ་འདིའི་ནང་ན་བོད་རང་བཙན་འཐབ་རྩོད་པ་མེད་པ་མ་ཟད་རང་དབང་དང་མང་གཙོ་གི་ངོས་ནས་འདུ་ཤེས་ཡོད་རྒྱུ་གི་མི་ར་ད་ཧ་ཅང་ཁག་པོ་ཆགས་འདུག་རེད། ད་ད་ལྟ་ལངས་ནས་དེ་ཚོའི་ནང་ལ་ད་100%་ཡོད་མ་རེད་ལབ་དགོས་མ་རེད། ད་ད་རེ་ཟིག་གཉིས་ཟིག་ད་ཏོག་ཙམ་ཅིག་ཡག་པོ་ཡོད་ཀྱི་རེད། ཡིན་ན་ད། ད་སུ་སུ་དེ་འདྲ་ཡིན་མིན་དེ་ངས་གསལ་བོ་བཤད་དགོས་མ་རེད། མི་མང་གི་གང་ལ་གང་འཚམ་དུ་མགོ་ཚོས་གི་རེད་བ། དེ་ཡིན་པ་སོང་ཙང་ང་ཚོ་མང་གཙོ་གོ་རྟོགས་ཅིག་སྤེལ་ཡ་གི་ཆེད་དུ་ཡིན་ན་ར། ང་ཚོ་ཨ་ནི་ཅིག་ལངས་ཐུབ་ན་ཟིག་ང་ཚོ་ད་དེ་འདྲའི་འདྲ་བོ་གི་འཆར་གཞི་ཅིག་འཐེན་ཡོད་རེད། ད་དེ་ཡིན་པ་སོང་ཙང་དེའི་རིགས་དེ་ང་ཚོ་ད་ད་ལྟའི་སྐབས་ལ་མ་བྱུང་བ་ཡིན་ན་ར་མ་འོངས་པ་ན་ལས་རིམ་དེ་ཡང་ང་ཚོ་མུ་མཐུད་དུ་ད་ལྟ་ཆོག་ཡ་གི་གནས་སྟངས་འདྲ་བོ་ཅིག་རེད། དེ་ནས་ད་ད་ལྟ་ང་ལངས་མ་ཐུབ་པའི་རྒྱུ་མཚན་དེ་ཨ་ནི་དེ་འདྲའི་འདྲ་བོ་བྱས་ནས་ཅི་ཨ་ནི་ད་ང་ལངས་མ་ཐུབ་པ། ད་ང་ལངས་མ་ཐུབ་པ་ལ་ཅིག་བཙན་བྱོལ་ནང་ནས་ངས་ད་ལྟ་བཤད་ནང་བཞིན་ཅིག་ང་ཚོ་བོད་རང་བཙན་གྱི་སྐད་འཕྲིན་དེ་འདྲའི་གི་ནང་ནས་ང་ཚོ་ད་ཅིག་ཚོགས་པ་ཟེར་ན་མི་འདུག་ད་དེ་འདྲའི་ང་ཚོ་འཛོམས་ས་ནས་ཨ་ནི་མིང་འདོན་འདྲ་བོ་ཅིག་ང་ཡར་རྩེ་ཏོག་ནང་ལ་ཅིག་སླེབས་པ་ཙམ་མ་རེད། ད་དེའི་ནང་ན་མི་རེ་ཞེ་དྲག་ཡོད་མ་རེད། 500 600་ཟིག་མ་ཞིག་ཡོད་མ་རེད། དེ་ཚོ་གི་སྐད་འཕྲིན་ནང་གི་དེ་འདྲའི་ཅིག་རེད། ཡིན་ན་ད་དེ་མ་ཡིན་པའི་ཅིག་ས་སྔོན་མ་ནས་དུ་བཤད་བསྡད་ཡོད་རེད། ད་བོད་ནང་ལ་ར་ཨ་ནི་ད་ཕྲན་ལ་ཕྲན་བུ་བཤད་ནི་ཡོད་རེད། ད་ཧམ་པ་ཆེ་ཟིག་བཤད་ན་དེ་ཡིན་པ་སོང་ཙང་དེ་ཚོ་ཆ་ཚང་ལ་ད་འདི་གི་དུས་ཚོད་འདིའི་ཁ་ཐུག་ལ་ཨ་ནི་རྣམ་པ་ཚོ་གི་ང་ལ་ཅིག་རེ་བ་བརྒྱབ་པ་དེ་ལ་ད་ངས་ད་རེས་ཅིག་རྦད་དེ་དང་ལེན་མ་བྱས། ང་ཅིག་ཞེ་བོ་གི་ཅིག་དཀའ་ངལ་ཡོད་ཟེར་ཡ་དེ་འདྲ་ར་མེད། ཡིན་ན་ད་འདིའི་སྐབས་ལ་ཡིད་བརྟན་ནུས་པ་དང་འཚམ་པོ་ཅིག་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ད་ལོ་ང་ད་འདི་ངས་འདི་རྣམ་པ་ཚོ་གི་རེ་སྐུལ་དེ་དང་ལེན་བྱེད་མ་ཐུབ་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདྲ་ཅིག་ཡིན། ཨོ་ཡ། ད་དེའི་རྗེས་ནས་ཨ་ནི་ང་ཚོ་ཡང་ལས་རིམ་འདིའི་ནང་ལ་ཡང་ཅིག་ང་ཚོ་ སྲིད་བྱུས་ཀྱི་སྐོར་ལ་ད་ང་ཚོ་ཅིག་གནས་ཚུལ་གསར་བ་ངས་བཤད་དགོས་ཡ་དེ་འདྲ་ཡོད་ན་ངས་རྣམ་པ་ཚོ་ལ་ཨིན་ཇིའི་ཚིག་ལ་མ་ལྷག་ན་ཡང་དེའི་ཐོག་ལ་ཡར་སྙན་སེང་ཞིག་ཨབ་ཌེ་ཊི་བྱེད་ཀྱི་ཡིན། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་རེས་ཀྱི་ལས་རིམ་འདི་གསན་གཟིགས་གནང་པ་ལ་ཨ་ནི་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ཡ།